Bonjour. Salut. Et vive le Tibet libre. Vive le Tibet libre. Merci. Bonjour. ཧྥ་རན་སི་གི་གྷ་རི་ནོབ་ནང་བཞུགས་གདན་འཇགས་པ་བསོད་ནམས་དོན་གྲུབ་ལགས་ཀྱིས་ཁོ་རང་གི་བཞུགས་ས་ནས་འགོ་བཙུགས་གནང་བྱས་ཕ་རིས་རེད། ད་ག་ནང་བཞིན་གྱི་རིན་སི་རེད། སི་ཊ་ར་སི་བྷག་ལ་སོགས་པ་ཨ་ནི་རྒྱལ་ཡོངས་ཀྱི་གྲོང་ཁྱེར་25འི་ནང་ལོགས་ལ་རྐང་འཁོར་སྐོར་སྐྱོད་ཀྱི་འགྲུལ་བཞུད་ཅིག་གནང་གི་ཡོད་པ་དང་། ཁོང་གིས་བོད་དོན་ལས་འགུལ་འདི་སྤེལ་བའི་བརྒྱུད་རིམ་ནང་ལོགས་ལ་ཡ་དུས་ཡུན་ཟླ་བ་4ཙམ་འགོར་རྒྱུའི་ཚོད་དཔག་གནང་གི་འདུག་ལ། ཉིན་གྲངས་རེ་རེ་ནང་ལོགས་ལ་ཡ་རྒྱང་ཐག་ཀི་ལོ་མི་ཊར་60ཙམ་སྐོར་སྐྱོད་གནང་གི་འདུག་ད་ལྕགས་ཐག་ཞོན་འདི་འགྲོ་དགོས་གཙོ་བོ་འགྲོ་དེ་ད་ཕྱི་རྒྱལ་མི་ལ་གོ་རྟོགས་སྤེལ་ཡ་དེ། ང་ཚོ་རྒྱ་ནག་འོག་ལ་བསྡད་ཡ་འདོད་པ་མེད་དེ་བ། ང་ཚོ་རང་དབང་རང་བཙན་བྱས་ནས་སོ་སོ་གི་རྒྱལ་ཁབ་ནང་ལ་བསྡད་ཡ་འདོད་པ་ཡོད་དེ་བ། འོ་དེ་འདྲ་བྱེད་པ་གོ་རྟོགས་སྤེལ་འདོད་ཡ་དེ་གཙོ་བོ་ཡིན། དེ་དང་མཉམ་དུ་ད་ཅིག་ང་རང་ཚོ་ད་ལྟ་གཞོན་སྐྱེས་ལོ་ཆུང་ཆུང་དེ་ཚོ་ལ་ཏོག་ཙམ་ཅིག་ད་སེམས་ཤུགས་སྤར་ཡ་ཆེད་དུ། ཨ་ནི་འདི་འདྲ་བྱས་ན་འགྲིག་གི་འདུག་ཟེར། ཨ་ནི་བྱས་གོ་སྐབས་འདུག་ལས་བྱེད་པོ་དེ་འདྲའི་འགྲོ་བ་ཅིག་ཡིན། བསོད་ནམས་དོན་གྲུབ་ལགས་ཀྱིས་ལམ་བར་དུ་རྐང་འཁོར་སྐོར་སྐྱོད་གནང་བའི་རིང་ལ་ཡ་ཨ་ནི་ཡིག་ཆ་འགྲེམས་སྤེལ་གནང་ཡག་གི་དགོས་འདུན་བཏོན་པའི་ནང་ལ་གཙོ་བོ་དེ་ད་བོད་ནང་ལ་རིགས་རྫས་བསྡུ་རུབ་བྱེད་ཆེད་བོད་མི་ཚོའི་ཐོག་ལ་སྟངས་འཛིན་བྱེད་བཞིན་པ་དང་། བོད་པའི་བྱིས་པ་རྣམས་ཕ་མ་ལ་ཁ་བྲལ་བཏང་རྗེས་གཏན་འཇགས་སློབ་གྲྭའི་ནང་བཙུགས་ཤིང་རྒྱ་ནག་གཞུང་གིས་སློབ་གསོ་སྤེལ་གྱི་ཡོད་པ། ཨ་ནི་བོད་ཀྱི་ཐ་སྙད་དེ་ཤིས་ཙང་ཞེས་བྱས་བཀོལ་སྤྱོད་བྱེད་ཀྱི་ཡོད་པ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གར་ཡོད་ཀྱི་གནས་སྟངས་ཐོག་ལ་ཡིན་ན་གསལ་བཤད་བྱེད་དགོས་ཀྱི་རེད་ཅེས་བྱས་ཁོ་རང་གིས་དགོས་འདུན་བཏོན་གནང་བཞག་ད་རེ་བ་འདྲ་བོ་དེ་འདི་ཡིན། ད་ང་ཚོ་ཏོག་ཙམ་བསྡད་ཡག་གི་ཐབས་ཤེས་མ་བཏང་ཅིག་ཕར་ལོག་ཡག་གི་ཐབས་ཤེས་རོ་བཏང་ན། འོ་དེ་གལ་ཆེ་རོ་མཐོང་གི་འདུག་